ལྷ་གཅིག་བུམ་གཅིག་གི་སྔགས་ཟེར་རུང་ཡང་འདྲ། ཚེ་མདོ་ནང་ལུ་ཐོན་མི་གི་ཚེ་དཔག་མེད་ཀྱི་སྔགས་འདི་ལྷག་སྟེ་གི་ཞུ་ནི་ཨིན། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནིས་ཙི་ཏ་ཏེ་ཛོ་ར་ཛ་ཡ་ཏ་ཐཱ་ག་ཏ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏད་ཡ་ཐཱ། ཨོཾ་པུཎྜེ་པུཎྜེ་མ་ཧཱ་པུཎྜེ་ཨ་པ་རི་མི་ཏ་པུཎྜེ་ཨ་པ་རི་མི་ཏ་པུཎྜེ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། མཇུག་སུ་ཅིག་སྦེ་ལྷག་འཕྲོ་ཅིག་འབད་བ་ཅིན། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནིས་ཙི་ཏ་ཏེ་ཛོ་ར་ཛ་ཡ་ཏ་ཐཱ་ག་ཏ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏད་ཡ་ཐཱ། ཨོཾ་པུཎྜེ་པུཎྜེ་མ་ཧཱ་པུཎྜེ་ཨ་པ་རི་མི་ཏ་པུཎྜེ་ཨ་པ་རི་མི་ཏ་པུཎྜེ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སམསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་གི་དོན་དག་དུམ་གྲ་ཅིག་ཞུ་འགྱོ་ཅིག་འབད་བ་ཅིན། ཨོཾ་སྔགས་ཀྱི་གོ་དོན་ད་ལྟོ་ཚེ་བཙལ་བའི་གི་དོན་དག་ཨིན་ཟེར་བཤདཔ་ཨིན། དེ་ལས་ན་མོ་བྷ་ག་ཝ་ཏེ་ཟེར་མི་འདི་གིས་བཅོམ་ལྡན་འདས་ལུ་ཕྱག་འཚལ་ལོ་ཟེར་ཕྱག་འཚལ་བའི་གི་དོན་དག་ཨིན་པས། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་ཟེར་མི་འདི་གིས་ཨ་ཡུར་ཛྙཱ་ན་ཟེར་མི་འདི་གིས་ཚེ་དང་ཡེ་ཤེས། ཨ་པ་རི་མི་ཏ་ཟེར་མི་འདི་གིས་དཔག་མེད། ཏེ་གོ་བ་འདི་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཟེར་ཏེ་གོ་བ་དཀྲུགས་ཏེ་གི་གོ་དགོཔ་ཨིན། སུ་བི་ནིས་ཙི་ཏ་ཟེར་མི་འདི་གིས་ད་སྤུ་ལས་ཐེ་ཚོམ་ཏེ་མ་པ་ལས་ར་ཟ་མི་དགོ་ཟེར་བའི་གི་དོན་དག་ཨིན། ཏེ་ཛོ་ར་ཛ་ཡ་ཟེར་མི་འདི་གིས་ཏེ་ཛོ་ཟེར་མི་འདི་གིས་གཟི་བརྗིད། ར་ཛ་ཡ་ཟེར་མི་འདི་གིས་རྒྱལ་པོ་ལ། ད་གཟི་བརྗིད་ཀྱི་རྒྱལ་པོ་ལ་ཟེར་མི་འདི་གི་གོཝ་ཨིན་པས། ཏ་ཐཱ་ག་ཏ་ཡ་ཟེར་མི་འདི་གིས་དེ་བཞིན་གཤེགས་པ་ལ། ཨར་ཧ་ཏེ་ཟེར་མི་འདི་གིས་དགྲ་བཅོམ་པ་ལ། སམ་ཡག་ཟེར་མི་འདི་གིས་ཡང་དག་པ། སམ་བུདྡྷ་ཡ་ཟེར་མི་འདི་གིས་ད་རྫོགས་པའི་སངས་རྒྱས་ཟེར་ཨིན་པས། ཏད་ཡ་ཐཱ་ཟེར་མི་འདི་གིས་འདི་ལྟ་སྟེ་ཟེར་གོ་རིམ་འདྲེན་པའི་གི་ཚིག། ཨོཾ་པུཎྜེ་པུཎྜེ་ཟེར་མི་འདི་ཨོཾ་སྔགས་ཀྱི་གོ་དོན། པུཎྜེ་པུཎྜེ་ཟེར་མི་འདི་གིས་བསོད་ནམས་བསོད་ནམས་ཟེར། མ་ཧཱ་པུཎྜེ་ཟེར་མི་འདི་གིས་ད་བསོད་ནམས་ཆེན་པོ་ཟེར། ཨ་པ་རི་མི་ཏ་པུཎྜེ་ཟེར་མི་འདི་གིས་བསོད་ནམས་དཔག་ཏུ་མེད་པ་ཟེར། ཨ་པ་རི་མི་ཏ་པུཎྜེ་ཟེར་མི་འདི་གིས་ཡང་བསོད་ནམས་དཔག་ཏུ་མེད་པ་ཟེར། ཛྙཱ་ན་སམ་བ་རོ་པ་ཙི་ཏེ་ཟེར་མི་འདི་གིས་ཡེ་ཤེས་ཀྱི་ཚོགས་ཉེ་བར་བསགས་པ་ཟེར་མི་འདི་ཨིན་པས། ཨོཾ་སརྦ་སམསྐ་ར་ཟེར་མི་འདི་གིས་ཨོཾ་སྔགས་ཀྱི་གོ་དོན། སརྦ་ཐམས་ཅད། སམསྐ་ར་ཟེར་མི་འདི་གིས་འདུས་བྱས་ཐམས་ཅད་ཟེར། པ་རི་ཤུདྡྷ་ཟེར་མི་འདི་གིས་ཡོངས་སུ་དག་པར་ཟེར། དྷརྨ་ཏེ་ག་ག་ན་ས་མུད་ག་ཏེ་ཟེར་མི་འདི་གིས་ཆོས་ཉིད་ལ་ནམ་མཁའ་ཡང་དག་པར་སྟེང་དུ་འཕགས་ཏེ་སོང་ཟེར་མི་འདི་གི་གོཝ་ཨིན་པས། སྭ་བྷཱ་ཝ་ཟེར་མི་འདི་གིས་རང་བཞིན། བི་ཤུདྡྷེ་ཟེར་མི་འདི་གིས་རྣམ་པར་དག་པར་ཟེར། མ་ཧཱ་ན་ཡ་ཟེར་མི་འདི་གིས་ཚུལ་ཆེན་པོ་ཟེར། པ་རི་ཝཱ་རེ་ཟེར་མི་འདི་གིས་ཡོངས་སུ་བསྐོར་བར་ཟེར། སྭཱ་ཧཱ་ཟེར་མི་འདི་གིས་གཞི་བཙུགས་ཤིག་ཟེར། ཚེ་འཕེལ་བའི་གི་གཞི་བཙུགས་ཤིག་ཟེར། གཞི་བཙུགས་གནང་ཟེར་བའི་གི་ཞུ་བ་ཕུལཝ་ཨིན་པས་ཟེར་དེ་སྦེ་ཞུཝ་ཨིན། ལོག་སྟེ་ར་སྤྱི་སྡོམ་རྐྱབ་སྟེ་གི་དོན་དག་འདི་ཞུ་འགྱོ་ཅིག་འབད་བ་ཅིན། བཅོམ་ལྡན་འདས་ལ་ཕྱག་འཚལ་ལོ། ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་ངེས་པར་གདོན་མི་ཟ་བ་གཟི་བརྗིད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ། འདི་ལྟ་སྟེ། བསོད་ནམས་བསོད་ནམས་བསོད་ནམས་ཆེན་པོ་དཔག་ཏུ་མེད་པའི་བསོད་ནམས་དཔག་ཏུ་མེད་པའི་བསོད་ནམས། ཡེ་ཤེས་ཀྱི་ཚོགས་ཉེ་བར་བསགས་པ། འདུ་བྱེད་ཐམས་ཅད་ཡོངས་སུ་དག་པ། ཆོས་ཉིད་ནམ་མཁའ་ཡང་དག་པར་སྟེང་དུ་འཕགས་པ། རང་བཞིན་རྣམ་པར་དག་པ་མཁྱེན་པའི་ཚུལ་གྱིས་ཡོངས་སུ་བསྐོར་བས། བདག་ལ་ཚེ་འཕེལ་བའི་གཞི་ཚུགས་ཤིག་ཟེར་བའི་གི་དོན་དག་སྦེ་ཏེ་དེ་སྦེ་མཇུག་བསྡུ་ཨིན། དེ་ལས་ཏེ་ཚེ་གཟུངས་བསྡུས་པ་ཅིག་ཡོད། ཏེ་འདི་གི་སྔགས་འདི་ཨོཾ་ཨ་མ་ར་ཎི་ཇི་ཝན་ཏི་ཡེ་སྭཱ་ཧཱ་ཟེར། ཨོཾ་ཨ་མ་ར་ཎི་ཇི་ཝན་ཏི་ཡེ་སྭཱ་ཧཱ་ཟེར། ཨོཾ་སྔགས་ཀྱི་མགོ་འདྲེན། ཨ་མ་ར་ཎི་ཟེར་མི་འདི་གིས་ཤི་ནི་འདི་ལུ་མེན་པར་མི་ཤི་ཟེར་བའི་གི་ལོ་རྒྱུས་འབདཝ་ད་ཏེ་ཨ་འདི་གིས་དགག་སྒྲ་སྦེ་མ་ར་ཎི་ཟེར་མི་ཤི་ནི་མི་ཤི་ཟེར་བའི་གི་ལོ་རྒྱུས་ཨིན། ཇི་ཝན་ཏི་ཡེ་ཟེར་མི་འདི་གིས་སྡོད་ནི་ཨིན་ཟེར། སྡོད་ནི་ཨིན་ཟེར། ཏེ་སྭཱ་ཧཱ་ཟེར་མི་འདི་གིས་འདི་གིས་བྱིན་གྱིས་བརླབས་གནང་ཟེར་བའི་གི་ཞུ་བ་ཕུལཝ་ཨིན། ཨ་ནི་འབདཝ་ད་ལུ་ཨ་མ་ར་ཎི་ཇི་ཝན་ཏི་ཡེ་ཟེར་མི་འདི་གིས་མ་ཤི་བར་སྡོད་ནི་འདི་ལུ་ཏེ་ཨ་མ་ར་ཎི་ཇི་ཝན་ཏི་ཡེ་ཟེར་དགོཔ་ཨིན། ཏེ་སྭཱ་ཧཱ་འདི་གིས་ཏེ་གསོལཝ་བཏབ་ཨིན། བྱིན་གྱིས་བརླབས་གནང་ཟེར། ཚེ་འཕེལ་ཏེ་གི་སྦེ་སྡོད་བཅུག་ཟེར་བའི་གི་ཏེ་བྱིན་གྱིས་བརླབས་གནང་ཟེར་ཞུ་བ་ཕུལཝ་ཨིན། བཀའ་དྲིན་ཆེ།